ཡག་པོ་བཤད་རེད། ཡག་རེད། དེ་ད་ཚོ། འདི། ཨ་ན་ཝ་ན་ནི་རི་སེབ་ཤན་དེ་འདུག་ར། Will you upload in YouTube ན། འདི་འདུག་ཨ་འདི་ལ་གིཕ་ཤོབ་དང་སི་པའི་སི་དང་འདུག་ར། མ་ན་དེ་ཨ་ནི་གནམ་གཤིས་གྲང་མོ་ལ་དེ་མེ་བཏང་བསྡད་དང་། དེ་ནི་མ་ཆེ་ནས། ད་འདི་ཨ་མ་ནོ་ན་རེད། ཨུ་སི་ན་ང་ག་ཅི་བོད་པ་སླེབས་ས་ཡོད་ན་མེད་ན་འགྲོ་རེད་ལ་ཆ། ཡིན་ནའི་སྔོན་མ་ཡིན་ན་སྒོར་མོ་500་རེད་ཡོ། ད་སྒོར་མོ་800་ཆགས་ཤག་ཆུ་བརྒྱད་ལ། ཕར་ཞིག་ཆུ་བརྒྱད་ལ། ལགས་སོ། ཨ་ནི་ཁྱེད་རང་ཚོ་དགོང་དག་ནའིཊ་གཅིག་དེ་འདྲ་སི་ཊེ་བྱེད་ཡ་ཡིན་ན། པར་ཌེ་ལ་19000་ལ་སོང་། Oh my God, མང་དྲགས་མ་ར། མང་དྲགས་མ་ར། It's too expensive. 19,000 is, རྒྱ་ཡིན། 19,000 is too much. ཡིན་ནའི་ར་སྟོང་ཕྲག་འདི་19་ནང་ར། སྟོང་ཕྲག་19་ནང་ནས་ཁོ་ཚོ་གི་ག་རེ་སྤྲད་ལབ་ན། ཞོགས་ཇ། Breakfast, lunch, dinner དེ་བ་ཞིག་མི་འདུག་ངས་སི་པ་ཡོད་རེད་ལབ་ར་སི་པ་ཡོད་མ་རེད་ས། ག་ཅི་ར་ན་སི་པ་གོང་ཆེན་པོ་རེད་ད། འོན་ཏེ་ཁོང་ཚོ་སི་པ་བླུགས་མི་འདུག Excluding nine, spa is 19. ཡོད་ས་ར། ཨེག་ཊི་བི་ཊི་སུ་གི་བྱེད་ད། ཕྲུ་གུ་ཡོད་ན་མ་ཤེས་ཨེག་ཊི་བི་ཊི་བྱེད་ཀྱི་མ་རེད་ར། ཨ་ནི་ང་ཚོ་ལབ་ལབ་ཡིན་ད་ཁོང་ཚོ་ནེག་སི་བླུགས་ཡོད་མེད་ཧ་གོ་མེད་ར། སི་པ་དེ་བླུགས་ན་ཡག་པོ་འདུག་ལབ། དེ་ནས་ཡང་ཞིག་ཕེ་རོ་ན། དེ་ནས་ཡང་འདི་སུ་མིང་པུལ་རེད། གཙང་མ་དཔེ་ཡོད་ད། འདི་གར་མོ་གར་ཕྱིན་ནས་གཙང་མ་ཡོད་རེད། ཨ་འདི། ཨ་ལེ། ཨ་གི་འདི་སི་པ་རེད་ཟེར། Oh my God. ཨ་ནི་ཡང་གཅིག་ལ་ཡ་ལ། ཁ་ལག་དཔེ་གོང་ཆེན་པོ་ཡོད་དེ། Seriously? ཨུ་ཤི་ད། གལ་སྲིད་ཁྱེད་རང་རོ་ཀ་བབ་རོ་ཅིག་མངགས་ཡ་ཡིན་ན། ཀ་བབ་ལ་སྒོར་མོ་200་སྒང་རེད། ཨ་ནི་ཁོ་རང་ཚོ་རེད་ད། སྒོར་མོ་18་ལ་སྒོར་མོ་འདི་ག་འགྲོ་སོང་། 5300་འགྲོ་སོང་། ཁོ་རང་ཚོ་རེད་5300། མི་འདི་གས་རེད། ཨ་འདི་གས་ཕ་ཕ་གི་ཕོ་ཊོ་སེ་ཤན་འགྲོ་འདུག་ཤག་ཝེ་ད་ང་ཚོ་སྡོད་ཡ་ར། རྒྱབ་ལོགས་ལ་འགྲོ་ནི་མི་འདུག་མོ། དེ་ནས་ཤོག་མོ་རང་ཆུ་བླུགས་བསྡད་ཤག་དེ། མེ་ཏོག་ལ་ཆུ་རྒྱག་བསྡད་ཤག་དེ་ནི་མ། ཕྱིན་པ་ཡིན་ན། ད་ཁོ་རང་ཁྲིད་ཀྱི་ཡོད་རེད། དེ་ནས་ཡང་ཕྱིན། དེ་ནི་མ་ཕྱིན། དེ་ལ་དེ་ནས་འདི་ཤག་འདི་ནི་མ་ངོ་ནས་ཁྲིད་ཀྱི་ཡོད་རེད། ཀ་པལ་སི་བྱུང་ཡིན་ན་ར། ཀ་པལ་སི་བྱུང་ན་འདུག་སྟེ་ར། དཔེ་སྐྱིད་པོ་རེད། ང་གི་མི་ཤོད་ཅིག་འདུག་གོ་ཤི་གོ་ཤི། This call དེ་ནི་མ་འདི་ག་རེ། ག་རེ་ཀ་ནེག་ཤན་ལབ་ན། ད་ཁྱེད་ཚོ་ཌིར་པཱརཀ་རེད། ཌིར་པཱརཀ། དེ་ནི་ཕར་འགྲོ་གི་ཡོང་གི། འགྲོ་འགྲོ་འགྲོ། ཌིར་པཱརཀ་རེད། དེ་ནི་མ་ཆུ་གང་ས། ར་ཌིར་པཱརཀ་ཆུ་རེད། དེ་ནི་མ་བིའུ་དེ་སྙིང་རྗེ་མོ་ཡོད་རེད། ག་ལེ་ག་ལེ་དེ་ནི་མ་འགྲོ། ངེས་གཏོང་། དགོང་དག་འདི་ལེམ་འདི་ལའིཊ་བྱས་རེད། སྙིང་རྗེ་མོ་འདི། གང་ས་ཡིན་ན་ལའིཊ་བྱས་མི་འདུག་ཡེ་མེད། ད་འདི་ནི་མ་ཞུ་ན་ཚ་ས་ཡོད་རེད། མི་ལོ་ཆེན་པོ་ཡིན་ན་ག་ལེ་ཅིག་རེད། དེ་ཤོག་དེ་ལ་པར་ཅིག་ཡོང་ཁྱོད། དེ་ལ་ཡིན་གྱི་མི་འདུག་སི་པོཊ། ཨོ་མ་འདི་མོ་ག་ལེ་འགྲོ་གི་འདུག་ད། ཨ་དེ་ལ་འདི་ས་ཡག་པོ་འདུག་ཨ་འདི་ས་འདུག་ཟེར་དེ་མ། ཅི་བར་ད་གོ་ན་ཉིན་གུང་སྟེ་འདུག་སྟེ་དུ་ར། གཞིས་ཆགས་ཚ་བ་ཚ་ཨན་ཅེ་མོ་གཙང་མ་སུ་དེ་ཤི། དེ་མེ་བཏང་འདུག་གོ་ན་མེ་བཏང་ལྷོད་ལྷོད་ཕྱིན་དེ་ནས་འགྲིག་ཤི། ཨ་ནི། ཉིན་གུང་དེ་ཨ་ལེ་ན་སྐྱིད་པོ་ཁ་ཤས་ན་ན། ད་ལྟ་དུས་ཚོད་ལོ་གསར་སྐབས་མཚམས་ལ་ཉི་མ་ཚ་བོ་འདུག་ཨ་དེ་བ་དེ་ར་རླུང་མ་འགྲོ་རྒྱ་ཆེ་ད། དེ་དེ་འདྲ་པེ་ཤ་སྤྲད་ཡོང་མ་རེད་ད་དེ་ལ་ར། ཆུ་རྒྱལ་ལ་སྒོར་མོ་800་སྤྲད་འོ་རེད། ནང་ལོགས་ཁ་ལག་ཟ་གི་ལ་འགྲོ་ན་འགྲིག་གོ། ང་ལན་ཆི་ཟ་ཡ་ཡིན་ཨ་ནི་ནང་འགྲོ་ཟེར་ན་ཁོང་ཚོ་ཁ་ཁུ་ཞིག་ལངས་མ་རེད། ཡིན་ནའི་དེ་ལ་ཉི་མ་ཉིན་གང་མཚན་གང་དེ་ནས་འགྲིག་གོ་ད། དེ་འདྲའི་པེ་ཤ་སྤྲད་ཡོང་མ་རེད་ད། ཨ་ལ་ར། ཁོང་ཚོ་འོ་འདི་ཡག་པོ་རེད་ད། ཨོ། དེ་དེར་པེ་ཤ་སྤྲད་འོང་། འདི་ནི་ཕར་ཞིག་འགྲོ་ན་འདི་ནི་ཡར་འགྲོ་ན་འདྲེ་བག་ཐོན་གྱི་ར། འདྲེ་བག་ཐོན་གྱི་ར། ཡིན་ནའི་ཡང་ཁྱེད་རང་ཚོ་ཡང་འདྲེ་བག་ལ་ར་ཡང་འདི་ནི་མ་འཛུལ་ཡས་ཡོད་རེད་མ་དྲན་མ་ཞུ། འདི་ནི་ཡང་འཛུལ་ཡས་དེ་འདྲ་ཡོད་མ་རེད། ཨ་ནི། འཛུལ་ས་ཨེན་ཊི་ཕི་རང་རེད། ཨ་ལས་འདི་ནི་ཡར་ཕར་འདི་ནི་ཡར་ཐོན་ས་མེད་ན། འདི་ནི་ཡང་བི་ཡ་མ་འཛུལ་ཡས་ཡོད་མ་རེད། ཨ་ཧ་ཧ། རྒྱ་གར་ཚོ་ལས་ཀ་བྱེད་མཁན་དེ་ལ་འདི་ཡོད་མང་ཆེ། འདི་ནི་ཡང་ སྦྲུལ་དང་ཆུ་སྲིན་འགྲོ་ཡོད་ཡོད་ད། འདི་ནི་མ་ཤིན་ཚ་དྲག་ཆུ་སྲིན་ཡོད་མ་རེད། ཆུ་སྲིན་ཆུ་ཆུང་ཆུང་ན་ཞེ་དྲག་དེང་མ་རེད། ཨོ་བོན་ཕ་ཡར། ཨོ། ཁ་ཆེ་ཐག་པ་རེད་དོ། འདི་ཐག་པ་དེ་གང་ལ་བེ་ལེན་སི་བྱེད་འགྲོ་འོ་ཟེར་ད་ཡིན། སི་ཀིལ་ཅིག་བཏང་བ་ཅིག་མི་འཇིགས་མོ་གཙང་མ་ཟེར་ཏེ། འདི་ལ་འདི་ཅིག་ཤོད། དེ་ཤོད། དེ་ནི་ཡང་ཤོད། དཔེ་ཡག་པོ་འདུག་ཨ་ནི་ཁ་ལག་མངགས་དགོས་ན་ཟ་ཁང་ད་ཡིན་ནི་ཡ་རེད། ཁ་ཐུག་ཁ་ལག་མངགས་དགོས་ན་ཁ་ཐུག་ཕོན་བཏང་འགྲིག་ཤག་ཡར་འགྲོ་དགོས་ཡ་མི་འདུག་དཀའ་ལས་ཀྱང་ཕོན་བཏང་ར། ཧ་ལོ་བྷ་ཡ། ཨེག་ཅའི། ཀ་བབ། པོ་ར་ཊ་ཆེ། འགྲིག་ཤག་ཕོན་བཏང་འགྲིག་ཤག་ཕོན་འདུག་རིང་ཆེ་གཏོང་ལེ་ད་གོ་གི་ཡིན་མ། ཕོན་ཨོན་ལའིན་རེད་ཤག་ དེ་ན་ང་གཅིག་ཡིན། ཨོ་རེད་ཤག་གེ་དངོས་གནས་སི་རི་སི། ད་སི་ལར་སི་ཁེ། ད་དེ་ནི་ཡ་ཤོད། ད་དེ་ནི་ཡ་ཨེ་འདྲས་ཆེ་ར་དེ་ནི་ཕར་འགྲོ་ས་ཡོད་རེད་ཡ། ཨ་ལ། དེ་ནི་ཡ་པུ་ར་ཨ་མ་ནོར་ན་ས་ཆ་རེད་ད། དེ་དེ་གང་ཆུ་ཤུ་ཡོད། གང་མ་གང་མ་གང་། ཆུ་ཤུ་ཡོད་ལ། ཁོ་ཚོ་ལས་ཀ་བྱེད་མཁན་སློབ་སྦྱོང་ཡོད་རྒྱུ་རེད་ད་ཁོ་ཚོ་ལ། ད་ཡིན་ཅེ་ཆུ་བཀག་སོང་ང་ཚོ་སླེབས་དུས་སམ། དེ་ནི་ཡ་ཨེ་འདྲས་འགྲོ་རྒྱུ་དེ་ནི་མ་འགྲོ་ག་འགྲོ། ཀྱེ་ག་ལེ་འགྲོ་ཀྱེ། ཨོ། དེ། ཨོ་ཧ་ཡ་ཁ་ཙི་ཙི་སྐམ་པོ་རུ་ཅིག་ཤི་ཤི་ཨོ་མ་ནི་པེ་མ་ཧོ། ཨོ་ཧོ་ཧོ་ཧོ། ད་དེ་ནི་ཡ་ལས་ཀ་ངན་པ་བྱེད་ས་རེད་ཤི་ལྟ་ན། ཀ་བལ་སི་ལ་ལེན་ད་ལས་ཀ་ངན་པ་བྱེད་ས་རེད། ཀུ་ཀུ་གོ་བ་འཛུལ་འཛུལ་ཀུ་ཀུ་སིང་སིང་། ལ་སྐེ། ཁོ་ཙམ་དེ་ནི་ཡ་གླིང་མ་རེད་ད། ཁོ་འདི་ཡོད་རེད་ད། ཕ་གི་ཕ་གི་ད་ཝ་ཆི་མེན་ཡོད་རེད་ད་དེ། ངོ་ཆེན་ངས་འཛུལ་ཆོག་མ་རེད་ལ། ཝ་ཆི་མེན་ཡོད་རེད་ད། འོ་འདི་ཁྱེད་ཚོ་སེམས་པར་བཞག་རོགས་གྱིས། ཝ་ཆི་མེན་ཡོད་རེད་དེ་ལ། ད་འདི་ནས་ཡར་པར་ཞིག་རྒྱག་ད་ནི། འདི་ནས་ཡར་ཅིག་བྱས། ས་ཆ་ཆེན་པོ་རེད་ངས་ལབ་སོང་། འདྲེ་པགས་རྒྱབ་ལོགས་ཡིན་ས་ད། འདི་ངས་འོ་ཆེན་འདྲེ་པགས་ནས་འཛུལ་བསམ་བློ་མ་བཏང་ལེ། ཨ་ལེ། འདི་ཝ་ཆི་མེན་མཐོང་སོང་ཡིན་ད། འདྲེ་པགས་ནས་འཛུལ་བསམ་བློ་བཏང་ན་ཁོང་ཚོས་ལམ་སང་འདི་བྱེད་ཀྱི་རེད། ཨ་ལེ། འདི་ལམ་ཁ་དེ་འདྲེ་པགས་འདུག་དེ་འདི་ཤོ་ཤིང་སྡོང་ཞིག་ཏོ། འོ་དེ་འདྲེ་པགས་ཡིན་བསམ་ལམ་ཁ་དེ། གེ་ཁར་ནམ་བར་གསུམ་པ་ཞིག་འོ་ལ་ཡ་མ་ར། འདི་འདྲ་ལ་ཡ་མ། འདི་གང་ཡིན་བསམ་འདྲེ་པགས། My guess, I guess. འདི་ནས་ཡ་ཞིག་འགྲོ་ནས། རྒྱབ་ལ་ཚོ་བོར་ད་དོ། འདྲེ་པགས་འདི་ཡོང་ཁོ་ཚོ་གད་སྙིགས་འགྲོ་ས་འགྲོ་བཞིན་ཡིན་ས། དེ་མ་ཆུ་འགྲོ་མི་འདུག་ཆུ་འཁྱིལ། འདི་ལྟ་ལོ་མ་ཟ་འོ་ར། ཆུ་འཁྱིལ་དེ་དོ་ཨ་ནི་འོ་འདི་རེད་ག་འདི་མ་སྐྱེ་འགྲོ་མང་པོ་ར། ནི་གང་ལ་མ་སྐྱེ་འགྲོ་ལེ་ལོ་ཡོད་མ། གང་ལྟར་གཙང་མ་བྱ་ད། ཁོ་རང་ཚོ་གཙང་མ་ཞུ་བཞག་ཡོད་རེད། སྟོང་ཕྲག་19་སྤྲད་ནས་གཙང་མ་མ་བྱས་ན་དཔེར་དཀོན་མཆོག་གསུམ། རུམ་ལ་སྟོང་ཕྲག་19་ལ་སྐྱེ། Per night, very expensive. ད་དེར་མ་འགྲོ་དེ། དེ་ཆུ་དེ་ནས་འཐེན་ཤག་ད་དེ་ཆུ་གས་དེ་གཙང་མ་ཡིན་མིན་ཧ་གོ་མི་འདུག་ཁོ་ཚོ་དེ་ནས་འཐེན་གྱི་ཡོད་ས་རེད། ལ་སི་ཡ་ཡོད་མ་རེད། ཡང་འཐེན་གྱི་མེད་སྲིད་རེད། གསང་སྤྱོད་ཀ་ཆུ་ཡིན་སྲིད་རེད། ཨ་ལ་དེ་ནས་མ་གཙང་མ་བཟོས། སྤྱང་པོ་བྱེད་ཤག་ཁྱོད་འགྲུལ་འགྲོ་ཡོད་མ་ར། ད་ཚུར་ཤོག་ཚུར་ཤོག་ག་རེ་འགྲོ། ད་དེ་ནས་ཡར་འགྲོ་ཡ་འགྲོ། ཨ་ལ་དེ་ནས་ཡར་ཟ་བ་རེད་ཨ་ལ། ད་དེ་ནས་ཕར་ཡོང་མ་རེད། ད་དེ་ནས་ཕར་འགྲོ་ན་ཨ་ནི་སྦྲུལ་དང་སེམས་ཅན་མ་ཞིག་མཐོང་མ་རེད། མ་ཁེ་ཤུ་ཟ་བ་ཐུབ་དེ། ཨོ་ཁེ། དེ་ལས་སྙིང་རྗེ་མོ་ཞིག་འདུག་ཨ་སྐེ། ལུས་ལ་ཕོ་ཁ་ལ་ཡི། མེལ་བོགས་ཨ་མ་ནང་ན་ལས་བྱེད། སྐྱིད་པོ་མ་བྱུང་རྒྱ་གར་རྙོག་དྲ་ར་བཤད་བྱུང་ན། འདི་ས་ཇེ་ཤན་བོག་སི་རེད། ཡི་གེ་བླུགས་ན་འགྲིག་གོ་ཁོང་ཚོ་ཡི་གེ་འཐེན་གྱི་འདུག་ན། ད་ག་སེ་ཉལ་དགོས་འདི་ཌེ་ཀོ་རེ་ཤན། མེ་ཏོག་གཉིས། སི་ཊར་ཊར་ཡིན་ན་མི་འདུག་ཚོུད་གསུམ་པ་ལ་ཟེར། ཚོུད་གསུམ་པ་ནི་ཟིན་ཚར་ཤག་ཝའོ་ཝའོ། རྣམ་ཤེས་ལ་ཤི་གི་ན་ཨ་ཁུ་ལབ་རེད། ད་ཆུ་ནང་འཛུལ་ཡ་རེད་ཤག་ཚེ་རིང་ང་ཚོ་འདི་རྣམ་ཆེ། བྱམས་པ། བྱམས་པ། ཁྱེད་རང་མཉམ་དུ་མཉམ་དུ་རྒྱུགས། Sunscreen། ད་ཚིག་སར་ས། Sunscreen མ་བྱུགས་ན། Sunscreen time། ཚིག་དང་པོ་ཀ་བ་ཞིག་གྲོགས་ལི་དེ་ཞིག་དང་པོ་ཀ་ལི། གཙང་མ་གཙང་མ་ཞིག་ད་དུག་ཆུ་ལོ་ལ་ཞིག Big Boss། Big Boss གཉིས་བསྡད་བསྡད་ཤག་ཅིབ་སི་བསྡད་བསྡད་ཤག་ཀར་ད་ཨ་མ་ནོར་ནལ་ཅིབ་སི་རག་མ་སོང་། ཨོ་ཛི་ལ། ཙི་ད་ཆེ། དེ་ལ་ཡོད་མ་རེད། འདི་ག་རང་རེད་ནི། ཀུན་དགའི་གདོང་པ། ཚུར་བསྟན་དང་། ཆུ་ནང་མ་འཛུལ་ཁ་ཅིག་ད། Last man. ཨ་ཁུ། Last man. ཨ་ཁུ། ཀུན་དགའ་ལ་ཞིམ་མདོག་ས་རེད། ཀུན་དགའ། ང་ལ་ཞིམ་པ་ལ། Finish རེད། अब किसको देना है? दो भैया, किसी एक को दे दो, किसी एक को दे दो। आमा नहीं, आमा छोड़ के। तो बिल तैयार रहता है। बच्चा को भी देने से ठीक है। སྦྱིན་བདག་ཏག་ཏག་ཇུས་ད། སྦྱིན་བདག་ཇུས་ད། पकड़ लिया, सही पकड़ लिया। ཨ་ད་སྦྱིན་བདག་ཇུས་སྦྱིན་བདག་སྦྱིན་བདག་ཇུས་སྦྱིན་བདག་ལ་ཇུས་ད། སྦྱིན་བདག་ལ་ཇུས། ང་ཚོ་ཁ་ལག་ཟ་ས་ཡིན། འབྲས་བག་ལང་ཀ་འདི་ནས་མར་ཁ་ཐུག་འགྲོ་ན་རོ། འདི་ནས་ཡར་ཁ་ཐུག་འགྲོ་ན་ཀུ་ཤུ་ནང་ག་རེད། གཞིས་ཆགས་སླེབས་ཡོད་རེད། ཚེ་བརྟན་ལགས། ཚེ་བརྟན་ལགས། ཌིས་ཀ་སི་བྱེད་འགྲོ་བསྡད་ཤག་ཅི་ལ་ཡེ། अय्यप्पा पिंजा डो, अय्यप्पा का ये है आप, नहीं है ना? अय्यप्पा हम पूरा एक ही गाँव देख के है। हाँ, नहीं, शक्ल बहुत मिलता है अय्यप्पा और आप। थोड़ा थोड़ा मिलता है। ང་ཚོ་རྒྱ་གར་ཞིག་ཡོད་རེད། ཨ་ཡེ་པ་ལ་ཨོ་ཌར་སྤྲད་ཡག་པོ་ཡོད་རེད། བོད་སྐད་ཡག་པོ་ཤེས་ཀྱི་རེད། གདོང་པ་འགྲོ་དང་། གོ་འགྲོ་ཡིན་ན། ད་ང་ཚོ་སྦེལ་ཀོབ་གཞིས་ཆགས་ལ་ཨོ་ཊོ་བཏང་མཁན་བོད་པ་དང་པོ་ཡིན། ཨ་ནི་རྒྱ་གར་ཨོ་ཊོ་ནང་འགྲོ་ན་རེད་པ། ནས་བོད་པ་གཞིས་ཆགས་ནང་ལ་སྒོར་མོ་250བྱེད་ཀྱི་འདུག་ང་རང་ཆ་བཞག་པ་ཡིན་ན་སྒོར་མོ་150ཡིན། ཨ་ནི་ཨོ་ཊོ་ནང་ལོགས་ལ་བོད་གཞས་དང་དབྱིན་ཇི་གཞས་དང་རྒྱ་གར་གཞས་ཚང་མ་ཡོད། ཨ་ནི་ཁ་པར་ཨང་གྲངས་འདི་ངས་སྤྲད་ཆོག་བ་ལ། ལགས་སོ། ཨ་ནི་ད་ལྟ་གཞུག་ནས་ཨ་ནི་ང་རང་ཨོ་ཊོ་མང་པོ་ཉོས་བྱས། ཨོ་ལ་དང་ཨུ་བར་འགྲོ་རྩིས་རྒྱག་ཡིན། བོད་པ་གཞིས་ཆགས་ནང་ལོགས་ལ་ཚང་མ་ཁ་མང་མང་རྒྱབ་སྐྱོར་ཞུ་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། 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 ཨ་ནི་ང་རང་ཀེམ་གསུམ་པ་ཁང་ལི་བུ་པ་ཡིན། ཅོ་ལགས་ཡག་པོ་བཏང་ཤོག་ཨ། ཨོ་ང་རང་བཏང་ནས་ལོ་10ཕྲག་འགྲོ་སོང་། 10འགྲོ་སོང་ལོ་10། ལོ་10ནས་ད་ལྟ་ཨོ་ཊོ་ཉོས་ནས་ཚར་དང་པོ་ཡིན། ཨ་ནི་བ་ལ་ཞོན་མཁན་དེ་སུ་ཡིན་ན། བ་ཞོན་མཁན་དེ་ཀེམ་གསུམ་པ་འགྲོ་མཁན་ཡིན། ཨ་ཅག་ལགས་ག་པར་ཕེབས་ཡིན་ན། ད་ང་ཆིབས་བསྒྱུར་མྱང་གི་ཡིན། ངས་ཀྱི་ག་རེ། ཀ་སི་ཊ་མར་ཕྱི་དྲགས་ས་རེད། ད་ང་ཕེབས་ཀྱི་ཡིན་ད། ལགས་སོ། ཝ་དེ། ད་ངའི་ཨོ་ཊོ་གཅིག་འདི་རེད། ཨ་ལས་རེད་ཨ་ལས། རྒྱ་གར་རེད་ཁོ་རང་། པོ་ཀྲང་དང་། མོ་མོ་ཡང་ཅི་ལ། པདྨ་ཡིད་ལི་གི་ཤོ།